People of the world! People of the world! ཕྱི་ཟླ་11པའི་ཚེས་11རེས་གཟའ་སྤེན་པའི་ཉིན་ནིའུ་ཡོག་དང་ནིའུ་ཇར་སིའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་འོག་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ནས་བོད་མི་100སྐོར་ཙམ་ཞིག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སིའི་ནང་ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་མཆོག་ལ་རིང་མིན་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་ཨེ་པེག་ཞེས་པའི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་ལས་ལྷན་ཚོགས་ཀྱི་ཞོར་བཀའ་མོལ་གནང་སྐབས། བོད་དོན་གླེང་དགོས་པ་དང་ལྷག་པར་དུ་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ངེས་པར་དུ་ཡར་རྒྱས་གཏོང་དགོས་པ་སོགས་ཀྱི་འབོད་སྐུལ་དང་འབྲེལ་གླེང་སློང་གནང་དགོས་པའི་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། ད་ལན་གྱི་སྐད་འབོད་ཀྱི་དགོས་འདུན་གཙོ་བོ་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་ད་ལན་ཨ་རི་ལ་ཕྱི་ཟླ་11གི་ཏ་རིག་16ལ་ཨ་ནི་ད་ནང་སླེབས་ཀྱི་ཡོད་རེད། དེ་ཡིན་དུས་ད་ལན་ཨ་རི་གི་སྲིད་འཛིན་ད་ནང་སྐུ་ཞབས་ཇོ་བྷའི་ཏིན་ལ་ཁོ་རང་ཐུག་པའི་སྐབས་ལ་བོད་དོན་གྱི་སྐོར་ལ་དཀའ་ངལ་དེ་བོད་དོན་ནང་ད་ནང་མྱོང་བཞིན་པ་དཀའ་ངལ་དེ་བོད་དོན་ནང་ལ་རྒྱ་ནག་དམར་ཤོག་གཞུང་གིས་མི་རིགས་རྩ་མེད་གཏོང་ཡག་གི་དེ་སྲིད་བྱུས་དེ་ངེས་པར་དུ་ད་ལྟ་མཚམས་འཇོག་དགོས་ཡོད་ལབ་ནས་ང་ཚོ་གི་དགོས་འདུན་གཙོ་བོ་དེ་ཁྱེར་ནས་ད་ལན་དེ་སྐད་འབོད་བྱས་པ་དེ་སླེབས་རེད། Stop lying to the world! USA, speak for Tibet! ད་རེས་ཀྱི་ལས་འགུལ་དང་འབྲེལ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་ཁྲོད་བོད་མི་རིགས་ཀྱི་མི་རབས་ཆེ་ཆུང་འབྲིང་གསུམ་ཚང་མས་མཉམ་རུབ་ཀྱིས་མཉམ་ཞུགས་གནང་ཐུབ་པ་དེ་ཡིས་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་པ་གཏམ་བཤད་གནང་སྐབས་གསུངས་གནང་སོང་། ད་མི་རིགས་ཁོ་རང་འདི་ད་འདྲ་བརྗེ་པོ་ཐེབས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ནང་འདི་ན་སྤུ་གུ་ཆུང་ཆུང་ལོ་7འདྲ་བོ་ཅིག་སྤུ་གུ་ཀེན་སར་ལ་སླེབས་ཡོད་རེད། འདི་ན་ཨ་མ་ལགས་དེ་དང་ཚེ་རིང་མཁའ་འགྲོ་རེད། ཨ་མ་ལགས་ཅིག་སླེབས་ཡོད་རེད། འདི་ག་རེ་སྟོན་གྱི་རེད། ང་རང་ཚོ་གི་ད་དཀའ་ངལ་འདི་ང་རང་ཚོ་གི་ལས་འགན་འདི་འཁྱེར་གྱི་ཡོད་སྟོན་གྱི་ཡོད་རེད། རེད་བ། དེ་བཞིན་ཐེངས་འདིའི་ལས་འགུལ་སྐབས་གཏམ་བཤད་གནང་མཁན་བོད་ཀྱི་གཞོན་ནུ་ཚོགས་པའི་དབུས་རྒྱུན་ཟུར་པ་སྤྱི་ཟུར་ཀརྨ་རྒྱ་མཚོ་ཟུར་མཁར་ལགས་ནས་བོད་པའི་འཚེ་བ་མེད་པ་དང་ཡ་རབས་བཟང་སྤྱོད་ཀྱི་ངང་རྩ་དོན་རྩོད་པ་རྣམས་མི་རབས་ནས་མི་རབས་རྩོད་དགོས་པའི་འཐབ་རྩོད་ཞིག་ཡིན་པར་ནན་བརྗོད་གནང་སོང་། ང་རང་ཚོ་བོད་ཀྱི་འཐབ་རྩོད་ཡིན་ན་ཡང་འཛམ་གླིང་ཡུལ་གྲུ་ག་ས་ག་ལ་ཡང་གདུང་སེམས་མཉམ་སྐྱེད་ཡོད་རེད། ཡིན་ན་ཡང་དོན་དངོས་པོའི་ཐོག་ལ་ཡང་ཆབ་སྲིད་འགྲོ་སྟངས་ཐོག་ནས་དེང་དུས་ཀྱི་དཔལ་འབྱོར་གཙོ་སྐྱོང་བྱེད་པའི་ཆབ་སྲིད་འགྲོ་སྟངས་ཐོག་ལ་ཡང་ང་རང་ཚོའི་གནས་སྟངས་དེ་ཞན་པོ་རེད། སྐྱོ་བོ་རེད། ང་རང་ཚོ་འཐབ་རྩོད་དེ་ཡ་རབས་བཟང་སྤྱོད་ཀྱི་ངང་འདུག་གནས་བསྡད་པ་རེད། བྱས་ཙང་ང་ཚོས་དེའི་ལས་འགུལ་འདི་རྒྱུན་འཁྱོངས་བྱས་ནས་ང་ཚོའི་མི་ཐོག་མི་ཐོག་རེད་མ་གཏོགས་ཅིག་ང་རང་ཚོའི་མི་ཐོག་འདི་ལ་ཡ་འགྲུབ་ཡ་མེད་པ་ཡིན་ཙང་ང་ཚོས་ནམ་ཡང་འདོར་མི་རུང་བ་རེད། ཡང་ད་རེས་ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཡིན་པ་འཆི་མེད་ལྷ་མོ་ལགས་ཀྱིས་བཙན་བྱོལ་ནང་དང་ལྷག་པར་དུ་རང་དབང་རྒྱལ་ཁབ་ནང་ཡོད་པའི་བོད་མི་ཚོས་བོད་ཀྱི་རྩ་དོན་མ་སེལ་བར་སེམས་ཤུགས་ཆག་རྒྱུ་མིན་པར་བོད་ནང་གི་བོད་མི་ཚོར་བརྡ་ལན་ཕུལ་གནང་སོང་། བོད་ནང་ལ་བཞུགས་མཁན་དེ་ཚོ་ལ་ང་ཚོ་ནམ་བཙན་བྱོལ་ལ་བསྡད་མཁན་གྱི་བོད་མི་ཚང་མ་གི་ནམ་ཡང་སེམས་ཤུགས་ཆག་མེད། ཁྱོད་ཚོ་ལ་མུ་མཐུད་ནས་ང་ཚོ་གི་རང་བཙན་འཐབ་རྩོད་མུ་མཐུད་ནས་ང་ཚོ་རང་བཙན་མ་ཐོབ་བར་དུ་ང་ཚོ་མུ་མཐུད་ནས་འཐབ་རྩོད་བྱེད་ཀྱི་ཡིན་ཟེར་སེམས་ཤུགས་ནམ་ཡང་ཆག་མེད། རང་ལོ་15ཡིན་པ་སངས་རྒྱས་ལགས་ཀྱིས། Free Tibet རེད། ཨ་ནི་ང་ཚོ་New Generation རེད། ཨ་ནི་New Generation གི། ཁོང་བོད་མི་མི་རབས་གསར་པ་ཡིན་པའི་ཆ་ནས་བོད་ནང་བོད་མི་ཚོ་དཀའ་སྡུག་མྱངས་བཞིན་པ་དེ་ཚོ་རྒྱལ་སྤྱིའི་སྟེང་གསལ་སྟོན་བྱེད་དགོས་པ་དེ་ལས་འགན་ཡིན་པ་གསུངས་གནང་གི་འདུག། པར་པ་པ་སངས་དོན་ལྡན་ལགས་མཉམ་དུ་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་བདེ་སྐྱིད་ཡིན།